Family from Switzerland. Hope you guys enjoy it. Hi, Gaga family. Hello, བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་གཉིས་ག་པར་འགྲོ་ལ་ད། ང་གཉིས་ན་འདི་རྩ་ལ་མུ་ལར་དང་དེ་འདྲ་ཡོད་རེད། དེ་ལ་ཅེ་ལེན་ཇི་ག་ཅིག་རྩེད་མོ་རྩེ་ཅ་ལག་ག་རེ་འདུག་ལྟ་ག་འགྲོ། ཚོང་ཁང་ལ་འགྲོ་ཡིན། ཨ་ནི་ང་ད་ལྟ་ཏེན་མག་གི་བསྡད་ས་ས་ཆ་ལ་ཡོད། དེ་སྙིང་རྗེ་མོ་འདུག་ཏེན་མག་དེ་ཧའི་ཝེ་ལ་བསྡད། ལོན་ཌོན། ལོན་ཌོན། ལོན་ཌོན་བྷི་རིཇ། ཨ་ནི་ང་གཉིས་འགྲོ་དེ་ཡིན། དེ་རིང་བི་ཌིའོ་དེ་དེ་ག་བློག་གིང་འདྲ་བཟོས་ནས་ཁྱེད་རང་ཚོར་སྟོན་ཡིན། ང་ཚོ་དམིགས་བསལ། པར་པར་པར། ཉ། དེ་ཨ་ནི་ཏེན་མག་གི་ནང་འགྲམ་ལ་བྷི་རིཇ་ཆེན་པོ་ཞིག་འདུག་དེ་བྷི་རིཇ་བྷི་རིཇ། དེ་ཊེན་དེ་རང་ས་ཛུ་རིག་མ་འགྲོ་གི་རེད། དེ་དེ་སྐད་གྲགས་ཚོ་ཡོད་རེད་ལ་ཚོ། ཟམ་པ་དེ་ལ་དེ་ཊུ་རིསི་མང་པོ་གི་པར་རྒྱག་ཚར་ད། རྗེས་མ་ལ་ཏེན་མག་ནང་སླེབས་ངེས་འགྲོ་རེད། ཛི་མ་ལེ་མོ། ལེ་མོ་ཨོ་ནི་ག་ག་ཕེམ་ལི་ཨ་ལའུ་ཊི། ཞི་བ་ཡོད་མ་རེད། ད་ཁྱོད་རྒྱུག་ངས་རྒྱག་དང་། ཨ་མ་གིམ་བལ་འགྲོ་ཡོད་ད་བེད་སྤྱོད་བཏང་གི་མི་འདུག་དཀོན་མཆོག་གསུམ། ཁྱོད། ང་གིམ་བལ་ག་ཅིག་མི་འདུག་རེད། ཨ་མ་ཇོ་ར་ན་ལོ་ཤང་བྲིས་ད། ཨ་མ་ཤི་ན་ལ། གིམ་བལ་ད་ག་ག་ཡོད་ཟེར་ཡག་པོ་བྱེད། ང་ད་ད་ལོ་གིམ་བལ་ཉོ་གི་ར་ཇོ་ར་ན་ལོ། ཨ་ད་དེ་ཡིན་ང་ཚོ་འདི་ནི་མ། ཨུ། དེ་ག་རེད། ཨུ། སུ་སུ་དེ་ང་སིང་ལ་མོ་དོ་ཡ། མི། ཨ་དེ། མོ་རང་ལ་ཡུ་ཊུབ་ཅེ་ནལ་ཡོད་རེད། ལབ་ཏེན་སྒྲོལ་མ། ཧ་གོ་ངེས་ཅི་ཚང་མ་ཧ་གོ་ཡོད་ར། ཡིན་ན་ཡང་ཧ་མ་གོ་ངེས་ཅི་ཡིན་ན་ལབ་ཏེན་སྒྲོལ་མ་སར་ཆི་ནས་སབ་སི་ཀ་རའིབ་བྱེད་རོགས་གྱིས། བྱེད་རོགས་གྱིས། ད་འགྲོ་དེ་ཡོད། མི་ཤེས་མི་ཤེས། ཤེས་པ། འགྲོ་འགྲོ་འགྲོ། ཏེན་མག་གི་དེ་ལམ་ཁ་དམིགས་བསལ་བིའུ་དེ་འདྲ་གང་ཡང་མི་འདུག་ཡིན་ནའི་དེ་བྷ་སི་ཀེ་ཐང་ཞིག་འདུག་སྙིང་རྗེ་མོ་ཞིག་འདུག་དེ་མོ་དེ་ཡག་པོ་ཞིག་འདུག་ཨ་འགྲམ་རེད་ད་ཡག་ལ། ཨ་ནི་ཏེན་མག་ཕུག་གི་ནོར་གཞུང་གི་སློབ་གྲྭ་འདི་རེད་ལ་སུ། སོ། ཡ་འདི་ཐང་འདི་ཁྱིམ་ཐོག་རེད་ཞིག་འདུག་ད་དེ་ད་ང་ཚོ་རྒྱལ་ས་ལ་སླེབས། རྒྱལ་ས་ལ་ད་མ་ཕྱི་ལོགས་འགྲོ་ཅིག་ཅིག་རྒྱལ་ས་དངོས་གནས་འགྲོ་ཕྱི་ལས། གཞན་པ་ད་ས་ཐང་གི་ནི། དེ་ཞུ་ད་ར་ཡིན་ཆེ་ཨ་ནི་སཔོར་ཊི་མེད་རྒྱུ་ཞེ་ར་ཡ་ཨ་ནི་ཁོ་རང་ཀོན་ཕི་ཌེན་སི་མི་འདུག་ཀོན་ཕི་ཌེན་སི་ཆེ་མི་འདུག་ད་ང་ཚོ་དེ་ལ་བརྗེ་ཚོང་ཁང་འདི། ཆེན་མོ་ཞིག་ལ་འདི་ནང་ལ། ཨ་ནི། དེ་ད་ང་ཚོ་ཚོང་ཁང་ལ་སླེབས་སོང་། ཏེན་མག་བསྡད་ས་གི་ཚོང་ཁང་སྐད་གྲགས་ཚོ་དེ་སླེབས། ག་རེ་ཏུར་ཀི་རེད། ཚོང་ཁང་མིང་ག་རེ། ཚོང་ཁང་ཞིག་འདུག་ཚོང་ཁང་སྙིང་རྗེ་མོ་འདུག་ཅ་ལག་ཚ་ར་བ་ར་བཙོང་ཡ་འདྲ་བོ་འདུག་སོ་ང་ཚོ་དེ་ལ་དེ་ག་ས་ག་ལི་ཡིན། ད་འདི་ནས་དེ་ཕོན་ལ་ག་རེ་འདི། འདི་ཡག་པོ་འདུག་ཚོང་ཁང་འདི་ནང་ལ། ང་འདི་བེད་སྤྱོད་བཏང་མྱོང་ཚར་ཡིན། འདི་ཕྱིན་ངས་རེ་ཀོ་མེན་ཌི་བྱེད་ཀྱི་ཡོད་མོ་ལ། སོ་འདི་ཡག་པོ་འདུག་ང་གཅིག་ག་ག་གཅིག་ད་ང་ཚོ་ད་ལྟ་ཚོང་ཁང་ནང་ཨེ་ཆི་ཨེམ་ནང་སླེབས་ཡོད། ཨེ་ཆི་ཨེམ་ནང་། སོ། ད་ར་ང་ཚོ་སུད་སི་ལ་དེ་ཚོང་ཁང་ནང་ལ་འགྲོ་ན་མཱག་སི་གྱོན་དགོས་འདུག་སྒྲིག་གཞི་གསར་པ་སླེབས་ཚར་ཤག་ནམ་རྒྱུན་ན་བྷས་ར་བ་ནང་འགྲོ་ན་མ་གཏོགས་མཱག་སི་གྱོན་དགོས་མ་རེད། ད་ཚོང་ཁང་ནང་ལ་ཡང་མཱག་སི་གྱོན་དགོས་འདུག་ནི་ཚོང་ཁང་ནང་མཱག་སི་མ་གྱོན་ན་ནང་ལོགས་བཏང་གི་མི་འདུག་སོ་སུད་སི་ལ་དེ་ཉིན་དམིགས་བསལ་ད་མེ་བི་ཚང་མ་ལ་ཡང་དེ་ཡིན་གྱི་རེད། སོ་ལྕགས་པོ་ནང་ལ་ནང་ཕྱི་ལོགས་ག་དུས་འགྲོ་ན་ནི་མཱག་སི་ཁྱེར་དྲན་པ་མ་བརྗེད་རོགས་གནང་། ཨེ་ཆི་ཨེམ་ནང་ལ་དེ། མགོ་སྐོར་རེ་ཅ་ལག་མང་པོ་འདུག་མགོ་སྐོར་རེ། མགོ་སྐོར་རེ་ཅ་ལག་སྟོན་དགོས་ཡ་ད་རུང་དེ། མགོ་སྐོར་རེ་ཅ་ལག་མང་པོ་འདུག་དེ། ད་དེ། དོ་ཞག་ཞིག་དོ་ཉན། མོ་ཡ། ཀ་ལ། ཨོ། ལ་ལ་དེ་ད་ད་ལ་འདི་འགྲོ་རེ་ཤི། མོ་དེ་ཡིན་ནོ་འགྲོ་ཤི། དེ་ནོ་མ་དེ་ཡིན་ནོ་འགྲོ་ཤི། སིང་ཚོ་དུང་མི་སྟ་ལེམ་པོ་སར་སྐམ་པོ་འདི་གྱོན་ན་ཡ། སུ་ ཚང་མས་ང་མིག་ལ་ནི་མེག་ཨབ་ཉོས་མ་མྱོང་། ཨོ་ཛི་ཟོ་ཏང་ཙི་མི་ལར་ལ་ལི། ཨེ་ནས་ཛི་ས་རེད་དང་པོ། མ་ཛི་ས་རེད། མེག་ཨབ་བྷ་ར་ཤི་སྟོན་འོང་ལ། དེར་མ་ཧ་དུ་ལགས་ཀྱི། ཧ་དེ་གི་དེ་འགྲོ་ག་ཞིག་འདུག་དེར་མ་དེ། དེ་ལ་བྷ་ར་ཤི་མེག་ཨབ་བྷ་ར་ཤི་ཚང་མ་འདུག་མེག་ཨབ་སེག་ཤན་རེད་སོང་། དེར་མ་མེག་ཨབ་ཐོན་བསྡད་ཤག་ཨ་ནི་དེ་མ་ཚང་མ་དེ་འདུག་ཁི་རིམ་དང་། དེ་མ་འདུག་ཚང་མ་དཔེ་ཆེན་པོ་འདུག་Gaga is busy shopping. Gaga ག་རེ་ལྟ་དེ། དེ་ཚོ་མ་རེད། དེ་མ་རེད། འདི་ལག་པ་བ་ལ་གཏོར་རེད་ད་ཁྱེད་ཚོ་དེ་འདྲ། པྲོ་ཊིན་ཡོད་ད་འཛོམས་མེད་ང་། ཡོད། ད་ཡག་ལ། འོང་འདུག་གི་དེ་ཡག་པོ་འདུག་མོ་ང་། དེ་མོ་ཆོས་གོ་དྲན་འདུག་ཁ་ཚོན་ག་སི་པོར་ཊི་གི་ཚོང་ནི། ག་འདྲ་ཆེན་པོ་འདུག་ས། ས་འདི་ད་ཨེ་འདྲ་ཨེག་སི་ཊ་ར་ཉོས་ན་ཡི་གོ་ཡོད། ནང་ག་ཅིག་ལས་ཀ་བྱེད། ཅ་ལེན་ཇི་མཛད་ཡིན། ཨ་ནི་དེ་ནི་མ་ཅ་ལག་ལྔ་ཉོས་རེད། ཨའི་ཊམ་ལྔ། ཨ་ནི་ཨ་མ་བེད། ཨ་ནི་ང་རང་ཅ་ལག་ལྔ་ཨའི་ཊམ་ལྔ་ཉོས་ཡིན་ར། ཨ་ནི་རྗེས་ལ་རྩེད་མོ་ག་འདྲ་རྩེ་འདུག་ཁྱེད་རང་ཚོ་ལ་འགྲེལ་བཤད་རྒྱག་གོ། ཀོན་ཊི་ནིའུ། ད་ང་ཅ་ལག་ཉོས་ཚར་ཡིན་ར། དེ་ནི་མ་མོ་རང་ཅ་ལག་ཉོས་ཚར་རང་གིས་འགྲོ་སུ་ཡ། ཚོང་ཁང་གཞན་པ་ལ་འགྲོ་ཡིན་ཟེར། ད་ང་ཉོས་མ་ཐོན་ཡིན། ད་དེ་མ་ཧོ་ཡ་ན་ཧོ་ཚེ་ཡིན་ད། ད་དེ་ནི་མ་རྙེད་སོང་དེ། ཚོང་ཁང་ནང་འཛུལ་དེ་ཤི་ཡ་མ་མ་ཐོན། ང་ཐོན་ཚར་བསམ། བི་དེ་བ་དེ་ལ་ཤི། ག་ཉི་ཡོད་ནང་ཨ་མ། ནང་ཚོང་ཉོས། ནུབ་ཕྱོགས་རྒྱལ་ས་ཚོང་ཁང་སླེབས་ཏེ། མ་ལོག་ལོག་ལོག་ལ་ཅིང་ཤེས། བྱམས་ལགས་ཀྱི་མཉམ་དུ་ལ་སྐད་ཆ་བཤད་ཀྱི་ཤག་བྱམས་ལགས། བྱམས་ལགས། ཡུ་ཊུབ་བི་ཌི་ཡོ་རྒྱག་དེ་ཤི་ཏ་ཤི་ལ་ད། བྱམས་ལགས་ཏ་ཤི་ལ་ད། ཡག་ལ། ཨ་ཡ། ང་ལིས་ལིས་ལིས། ད་ང་ཚོ་ཁ་ལག་ཟ་དེ་ཡོད། མ་མོ། མོ་མོ་ཟ་དེ་མ་མོ། ཨེ་ཅི། ཞིམ་པོ་དེ། ན་ཆུང་། དེ། ཆུང་ཆུང་དེ། ཆུང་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 །